ད་ང་ཚོ་ཕེབས་བསུ་ལ་ག་འདྲ་བསྡད་ད། མོ་ཊ་ཕྱིན་ད་དེ་ང་ཚོ་ཕེབས་བསུ་ལ་བསྡད་ད། ཡ་དེ་ག་འདྲ་མང་པོ་འདུག་མཇལ་ཁ་ཞུ་མཁན་ང་ཚོ། ཨོ་ལ་ཟླ་བ་བོན་བི་བརྩེ་བ་ཕེབས་སོ་ལ་ནི་མོ་ཊ་ག་འདྲ་མང་པོ་བསྡད་འདུག་ལ་སི། ཨོ་ལན་གི་ཚོ་ད་བུ་རུ་ཤི་བུ་རུ་ཤི་ལ་ནི་སླེབས་སོང་ཆེ་དེ་ལ། ས་ཆ་སྟོང་པ་རུ་ཀྱིམ་ཉའོ་ཤུ་ཤུ་ཏུ་ཆེ་ལན་གི་ཚོ། ངས་སྟོན་འོང་ད་དེ་ལ། ཨེ་འདྲ་ཞིག་ཏུ་གཏོང་ཚེ་ལན་གྱི་ཀུན་སྤྱོད་འདི་ཀྱིས་མ་ལ་ད་ཞབས་བྲོ་རྒྱག་ལྷག་དཀར་ཞབས་བྲོ་རྒྱག་དེ་ཡག་པོ་འདུག་ད་ང་ཚོ། ལྷན་རྒྱས་ཚོ་ད། ལྷག་དཀར་ཞབས་བྲོ་དེ་ལ་རྒྱག་ག་ལེ་ཡག་པོ་འདུག་ད་སྦེལ་ཇམ་བཞུགས་མཁན་སུ་ཡིན་ན་ལྷག་དཀར་ཞབས་བྲོ་རྒྱག་ས་དཔེ་མི་སྲིད་ཀྱི་ཧང་སང་ཡག་པོ་འདུག་ཆེ་ལྷན་རྒྱས་ཚོ། དེ་ངའི་བུ་མོ་བུ་ཆེ་ངའི་སྐྱེ་དམན་ངའི་བཟའ་ཟླ་གི་སྤུན་ཀྱག་བུ་མོ་གི་ཁྱོ་ག་ཨ་ནི་བུ། བཟའ་ཟླ་དང་སྤུན་ཀྱག་བུ་མོ་ཁོ་རང་མཇལ་བསྡད་དེར་ཕ་ནི་སི་དོ། ཨ་འགྲོ་བསྡད་དོ་ལྷན་རྒྱས་ཚོ། ཨོ་ལྷན་རྒྱས་ཚོ། ད་དེ་བུ་རུ་ཤི་གི་ས་ཆ་སྟོང་པ་རུ་ཤི་དུ་རྒྱབ་ལ་ཚང་མ་ཟ་ཁང་ཆེ་ནི་མདུན་དུ་ཐང་རུ་ཆེན་པོ་ཞིག་འདུག་ད་དེ་ལ་སྒུག་བསྡད་ཡོད། བཟའ་ཟླ་དང་བཟའ་ཟླ་སྤུན་ཀྱག་བུ་མོ་སྒུག་བསྡད་ཡོད། ང་ཚོ་ང་ཚོ་དེ་ང་དང་བུ་མོ་བུ་ཆེ་བཟའ་ཟླ་གི་སྤུན་ཀྱག་བུ་མོ་ཁྱོ་ག་ང་ཚོ་མོ་ཊ་ནང་སླེབས་པ་མོ་ཊ་ཡང་མི་ཤི་མ་ཤི་ཤོང་ཡ་མེད་ཨ། ཁོང་ཚང་མ་ཤོང་ཡ་མི་བསམ་པོ་ནི་ཁོང་ཚོ་ཊེན་ནང་ལས་ར། ད་སྒུག་བསྡད་ཅི་ལེན་གི་ཚོ་དེ་ས་ཆ་སྟོང་པ་ཆེན་པོ་ཞུ་སྟེ། དེ་ཞབས་བྲོ་རྒྱབ་ཕྱིན་ཡག་པོ་འདུག་ལྷག་དཀར་ཞབས་བྲོ་རྒྱག་ཡ་ད་ཚང་མ། གནམ་གཤིས་དཔེ་ཡག་པོ་ད་རིང་གནམ་གཤིས་ཉི་མ་ཤར་ཆེ་ཨ་ཧ་ཧ་གནམ་གཤིས་སྐྱིད་པོ་ཞུ་འདུག་ཅི་ལེན་གི་ཚོ་ད་ད་རིང་། ཕྱི་ལོགས་ཐོན་ནས་ཐོན་རིམ་ཆོ་བཞག་ཞིང་། ཞེ་དང་པོ་ཆར་པ་ཞུ་འདུག་ཅ་རྒྱ་སི་ཡ་འོང་དེ་གི། གུང་སེང་ཚང་མ་འཕྲོ་བརླག་འགྲོ་དང་ཆར་པ་རྒྱག་ར། ད་རིང་གནམ་གཤིས་ཉི་མ་སྐྱིད་པོ་ཞུ་ཤར་ཤར་བྱས་ཙང་འོང་དུ་ཁྲུས་རྫིང་བཏང་བྱས་ཀོང་ཇོ་ཉ་འཇུས་ད་འོང་ནས་སྐོར་ཆུ་རྫིང་འཇུས་དགོས་ན་རེད་ཤག་འཇུས་དགོས་ན་ག་རེ་འཇུས་འཇུས་ཡས་ད་ད་རིང་ང་ཚོ། ཟླ་བ་ནི་ཆུ་རྫིང་ག་ལ་ཞུ་གི་ལ་ནི་ཤོར་ཤོར་རེད་ཤག་ཨ་ནི་ངའི་བཟའ་ཟླ་ནི་ཤག་འཇུས་ལ་ནི་ཤོར་ཤོར་རེད་ཤག་ད་ང་ལྟ་ཡིན་པ་ག་རེ་འཇུས་འདི་ན་ཨ་ན་ཀོན་ཌ་འགྲོ་ར་ན་ཨ་ན་ཀོན་ཌ་འཇུས་ཡས་ཡིན་པ། ལྷན་རྒྱས་ཚོ་སི་ཡ་མུ་མཐུད་ནས་ལོ། རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་ཤག་སྙིང་ཐག་པ་ནས་བཀའ་དྲིན་ཆེ་རྗེས་སུ་ཡི་རང་ལྷན་རྒྱས་ཚོ་ལ་ས། ཁོང་ཚོ་སླེབས་ཚར་ཤག་ཁོང་ཚོ་ཕ་གིར་སྒུག་བསྡད་འདུག་ཆེ་ད། ཁོང་ཚོ་ཕ་གིར་སྒུག་བསྡད་འདུག་ངའི་བཟའ་ཟླ་དང་བཟའ་ཟླ་སྤུན་ཀྱག་མོ་རེད་ཤག་ལེ་ཡིན། ཨོ་ལྷན་རྒྱས་ཚོ་སི་ད་ད་འདི་ཡང་སྐད་གྲགས་ཆེན་པོ་ཅིག་རེད་ཤག་འདི་ཁོ་རང་སྒྲུང་བརྗོད་ཟེར་མ་ད་ཧ་ད་གོ་མི་ཡོང་ཨ། སི་ད་ལྷན་རྒྱས་ཚོ། འདི་རྩེ་རྩེ་རྫ་གི་རོགས་ནི་སྦེལ་ཇམ་ཚང་མ་མཐོང་གི་ཡོད་ས་རེད། གང་ཤེས་ཧ་གོ་མ་སོང་ད་ལོ། ཅར་ཆི་རུ་ཅིག་ཡིན་ནི་ཁོ་ཤུ་ད་མཇུག་མ་དེ་ལ་ནི་བོད་པ་དགོན་པ་ཆེན་པོ་ཞིག་རྒྱག་ཡིན་ད་ང་། ཨོ་ལ་སི་ལེན་གི་ད། ཨོ་ད་འདི་ས་ཆ་ལྷན་རྒྱས་ཧ་གོ་ཡོད་གི་རེད། པི་ཀེ་ནང་ལ་ཨ་ནུ་ཤི་ཀ་ཤར་མ་དང་སུ་ཤན་སིང་གྲོངས་ངེས་འདི་ག་ལ་འདི་གི་ཡོད་ཁོ་རང་ཡིན། སྐད་ཆ་ཞུ་ཡ་འདི་རྒྱབ་གྲུ་གཟིངས་འགྲོ་ས་ཞུ་ཡ་དེ། རྒྱུག་ཤར་ལིན་འོང་འདི་རེད་ཤག་ས་ཆ་སིན་འདི་དེ་རེད་ཤག་དེ། པི་ཀེ་ཤུ་ཆི་དེ་དེ་རེད་འདུག་ལྷན་རྒྱས་ཚོ་དེ་ལས་ཤག་ད། གྲུ་གཟིངས་ཡང་འདྲེ་ལས་འདུག་ལྷན་རྒྱས་ཚོ་དེ། ད་ང་ཚོ་ཡང་འདྲེ་འགྲོ་གི་ལ་ཧོར་ད། ད་རེས་ང་ཚོ་ཡང་འདྲེ་འགྲོ་རེད་ཆེ་ལྷན་རྒྱས་ཚོ། མི་ཞུ་དེ་མི་ཞུ་ཆུ་སོང་། པི་ཀེ་ཤུ་ཆི་ས་དེ་རེད་ཤག་དེ་ས་ཆ། མི་ཞུ་དེ་ཁ་རའུ་ཌི་ཞུ་དེ་ས་ཆ། ད་དེ་ཊི་ཀེ་ཊི་ཏོག་འདུག་ད། ཊི་ཀེ་ཊི་ཏོག་ས་དེ་རེད་ཤག་ངའི་བཟའ་ཟླ་འོང་དུ་ལེ་ཊི་ཤུ། ངའི་བཟའ་ཟླ་ད། ད་དེ་པི་ཀེ་ཤུ་ཆི་ས་དེ་རེད་ཤག་བྱས་ཙང་མི་ག་འདྲ་ལན་ཁྲིན་འདི་ད་འོང་དེ་མ་ད་ཤི་ནི་འགྲོ་རྒྱུར་ཊི་ཀེ་ཊི་ཏོག་འདུག་ཨ་ནི་མ་ཤེས་དང་འདོད་པམ་པ་རེ་ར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 ེ་རུ་ར་ར་རེ་རུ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 ་ར་འདྲ་རེ་ཆེ་ལྷན་རྒྱས་ཚོ། པི་ཀེ་ཤུ་ཆི་ས་ད་སྐད་གྲགས་ཆེན་པོ་དེ་ད་ག་ནས་ཉུང་འགྲོ་གི་ཝའོ། ད་རེས་གནམ་གཤིས་ཡོད་ཡག་པོ་ཧང་སང་ཡག་པོ་ད་ང་ཚོ་ཊི་ཀེ་ཊི་ཏོག་ས་སླེབས་འདུག་ཆེ། ད་ང་ཚོ་ཊི་ཀེ་ཊི་ཏོག་ཚན་གྲུ་གཟིངས་རྩར་སླེབས་སོ་ཆེ་གྲུ་གཟིངས་རྩར། ད་ཊི་ཀེ་ཊི་ཏོག་ཚན་པ་ད་ང་ཚོ་དེ་སྒུག་སྡོད་ལན་སྒུག་སྡོད་ཞིག་མི་ཞུ་དེ། ད་པི་ཀེ་གི་ད་རིང་དེ་ཤུ་ཆི་ས་དེ་ཉམས་མྱོང་གསལ་ཡར་དང་ང་ཚོ་དེ་ནང་འགྲོ་གྲུ་གཟིངས་ནང་འགྲོ་འདུག་ཨ་ནུ་ཤི་ཀ་ཤར་མ་དང་སུ་ཤན་སིང་གཞས་བཏང་རྒྱུ་དང་ང་ཚོ་བཏང་ཡ་རེད་ཞིང་ད་རིང་། ཡག་པོ་མཐོང་དེ་མོ། ཁ་ཡ་ན་ཀུ་ཅི་སོང་། ང་ནི་དཔེ་སེའུ་མཐོང་ཁ་རེད། ཨོ། ལྷན་རྒྱས་ཚོ་ཆེ་ཆེ་ནང་ཁྲིད་ལ་མོ་སེའུ་མཐོང་མ་ཟེར་ཡ། ཁ་ཚི་ངས་སེའུ་མཐོང་ད་ལྟ་སེའུ་མཐོང་མ་ཟེར། སེའུ་ཡག་པོ་མཐོང་ཟེར་སྐད་ཆ་ཁྲིད་ལ། ཡ་ད་ཆུ་ནང་འཛུལ་ཡ་ད་གྲུ་གཟིངས་ནང་འོ་ལ་སི་རོ། ཨོ་འཚང་ཁ་ཞུ་དེ་གྲུ་གཟིངས་ནང་འགྲོ་ངེས་དོ། ཆུ་དེ་ཆ་ག་ལྷག་སྟེ་སྒུག་ཚན་དེ་པེ་ཀོ་གདོང་པ་ཚང་མ་ཚིག་ས་སྟ། ནང་དུ་ལན་ལེན་མི་འདུག་ད་གྲུ་གཟིངས་ཅིག་ཡར་འདུག་དེ། འདི་སྐད་ཆ་སྐད་གྲགས་ཆེན་པོ་ཞིག་གྲུ་གཟིངས་ནང་འགྲོ་བ་མ་ཚད་དོ། གྲུ་གཟིངས་བཏང་ངེས་བརྗོད་ར་ཀེབ་ཊེན་འགྲོ་འདུག་འགྲེལ་བཤད་ཀྱི་དོ། འདི་ནང་ལོགས་ག་རེ་ག་རེ་སྒྲུབ་ཡོད་མེད། ཁ་ལ་ཆེན་པོ་ཡོད་གྲུ་གཟིངས་འདི་ལ་ཏག་ཏག་རེད། འདི་ག་ལ་རྒྱ་གར་གྱི་གློག་བརྙན་སྐད་གྲགས་ཆེན་པོ་བརྗོད་པི་ཀེ་ལ་འདི་ཤུ་ཊིང་བྱེད་ས་དེ་རེད་ད། ད་རིང་ལེན་གྱི་ཚོ་ད་སྒུག་བསྡད་ཡོད། ང་ཚོ་ལན་ད་དེ་སླེབས་མ་སོང་། ང་ཚོ་གྲུ་གཟིངས་གཅིག་དེ་ཁང་ས་ས་འདི་ཁང་ན་ཡང་ཞོལ་མེད་རེད་ཡང་། ལས་སྐར་མ་10ཅིག་ལུས་དང་སྐར་མ་10ལ་མང་འགོར་གི་དེ། ད་རིང་འདི་གར་གནམ་གཤིས་ཉི་མ་སྙོམས་པར་ཞིག་ང་ཚོ་སོ་ར་རོ་ཁྱི་ཞུགས་ལས་ཀ་ཞིག་མ་ཁ་སང་ཆར་པ་འགྲོ་རྒྱབ། གནམ་གཤིས་གྲང་མོ་འགྲོ་ཞིག་འདུག་ཨ་ཡོང་ནི། ད་ཚིག་བཟུང་བྱས་ད། ཚོད་ཟས་ད་ང་ད་བེད་གོ་ར་ཚོད་ཟ་ཆུ་ཆུ་ད་ལེན་གི་སོ་ཧོ་ལོ། མའོ་ཆ། མའོ་ཆ་མ་སྔོ་རི་རུ་ཆགས་ནོ་ཨ་ནི་ལབ་ཇ་མོ་འདུག་ཆ་ར་ཆ་ཆི། ང་ཚོ་སྔོ་རི་ཆ་ཆི། འོང་འདི་ལེན། ཡ་ཨ་ནི་ཀྱང་འོ་ལ་ལེན་གི་སོ། གཙང་མ་ཞུ་ལེན་གི་ཆུ་གཙང་མ་ཡོད་དེ། ཆུ་སེའུ་སེའུ་རེད་ཤག་ཆེ། ཆུ་མོ་གངྒཱ་ཆུ་འགྲོ་ཞིག་འདུག་བཏུང་ནས་ཞིམ་པོ་ཡོང་སར་མིད་པ་སངས་སར་དང་ཆམ་པ་དྲག་ཡ་ཉེན་ཁ་འདུག་ཆུ་དེ། ད་གང་ཆུ་ཆུང་ཆུང་ཡོད་གི་ར་ཁོང་ཚོས་གི་ནི་ལའིབ་ཇེ་ཀེ་ཊི་འགྲོ་གཡོག་མི་འདུག་འཇོག་ཚོགས་པའི་དུ་གང་ཤེས། མི་འདེམས་ཀ་ཅིག་ཉང་ཤ་བོ་ཡ་བཀྲ་ཤིས་བདེ་ལེགས་ལ་འགྲོ་ཡ་རེ་ཤི་ཚང་མ་འདེམས་ཀ་ཅིག་ན་ཞེ་བཏང་གི་བཏང་གི་ཧ་གོ་ཡ། ད་ཕ་ཡུལ་གྲུ་གཟིངས་ཁང་ས་ས་ང་ཚོ་ནེག་སི་གྲུ་གཟིངས་དགོས་ཡ་རེ་ཤེས་ཏེ། ད་ཀེབ་ཊེན་ཝི་ཡམ་འགྲོ་ཀེབ་ཊེན་ཨ་མེ་རི་ཀ། འདི་ཀེབ་ཊེན་སིང་ཚུ་དང་དོ་རིང་འགྲོ་ཁྱོད་ད་ཀེབ་ཊེན་འགྲོ་རེ་ཤི། འོན་ཏེ་ལེ། མི་ནི་ཞུ་ད་འདུས་ལན་ཁྲི་དེ་ཤི་ཀར་གཏོང་བ་དེ་ལ། མོ་12རེད་འདུག་ལ། གནམ་གཤིས་ད་རེས་ཉི་མ་རེད་ཤག་ལ་ཉི་མ་ཚ་དུ་འདུག་དེ། Sides and the middle seat. Yes, perfect. Good, thank you. Eh, bonjour. Bonjour, ça va ? Ça va, merci. ཡ་ད་ཚིག་ཕ་ཆོས་འགྲོ་བའི་མ་མ། ང་འདི་འགྲོ་ར། མ་མ་ཀྱི་མ་དེ་ཀྱི་མ་དེ་བསྟན་པས། ང་འདི་འགྲོ་འདི་འགྲོ་ཨ་མ་འདི་འདི། ཨ་ཅག་འདི་ཤོག་ཨ་ནི་འདི་ཆུ་མ་ལ་རྒྱག་ཨ་ལེ་འདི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 ། འདི་ད་ཀྱི་མ་དེ། ད་ལ་ཡིན་མ་ར། ད་དེ་འགྲོ་འགྲོ་འདི་ད་དེ། དེ་པེ་ག་དེ་རེད་གོ་ཉིན་ཅེ་ཁོ་ཉི་མ་ཡི་ཚིགས། ཉི་མ་ཡི་ཚིགས་ཉི་མ་ཡི་ཚིགས་སུ་ཆེ། ད་དེ་སྐྱེ་དམན་རྒྱག་པ་ནི་ཤོད་རོགས་གྲུ་གཟིངས་དགུ་ཅི་ཡིན་གི་དེ་ཁོང་ཚོ་ལིང་ལིང་བྱེད་ཆོད་རེད་ད། ཨ་ལོ་མ་རྒྱན་འདྲ་དཀོན་མཆོག་འཕགས་པ་སྤྱན་རས་གཟིགས་མཁན་ད་རྗེ་བཙུན་སྒྲོལ་མ་སྐྱབས་ད། རྗེ་བཙུན་སྒྲོལ་མ་སྐྱབས་གུ་རུ་རིན་པོ་ཆེ་སྐྱབས་བ་ཆུ་ནང་མ་བདེ་མ་ཞིག་འདེམས་ཀ་ཅན་དེ་རྒྱལ་ཤིང་ཡན་ཆད་མེད། ད་དེ་དཀོན་མཆོག་ཞེ་ན་ཚ་བོ་འདུག་ད་ད་རྒྱག་པོ་ར་ཕྱོགས་གཅིག་ལ་བསྡད་སོང་ང་ནི་ཞེ་གྲུ་གཟིངས་ཨ་ལོ་མ་རྒྱན་ཡག་པོ་རེད་ད། མི་རྒྱག་པ་ཚང་མ་སའིཌ་གཅིག་ལ་བསྡད་སོང་གྲུ་གཟིངས་ཨེ་འདྲ་ཆགས་སོང་ཚོ་ཞིག་ད། ཊའི་ཊེ་ནིག་འགྲོ་མ་ཕྱིན་ཡག་པོ་རེད་ད། དེང་གི་ཚོ་སྨོན་ལམ་རྒྱག་ལོ་དཀོན་མཆོག་རྗེ་བཙུན་སྒྲོལ་མ་སྐྱབས་དང་གུ་རུ་རིན་པོ་ཆེ་སྐྱབས་རོགས་བྱེད་མི་མང་པོ་ཞུ་གི་འདུག་ལ་སེ་ད་ལོ། གྲུ་གཟིངས་འགྲོ་ཡར་དུ་ལེན་མཁན་ཚོ་ཟླ་བ་དང་ངའི་བཟའ་ཟླ་གཉིས་ཀྱི་ཟུར་ལ་བསྡད་མཁན་ཁྲོད་དུ་འདས་རྒྱུ་མ་ཀེབ་ཊེན་ཡིན་དོ། ཁོ་རང་གཉིས་རྒྱུ་གོ་ཆུ་གུ་ཟུར་དེ་གྲུ་གཟིངས་ཨ་ལོ་གཅིག་ལ་ས་ཀྱི་མ་བཞག་སོང་ཁོ་རང་གཉིས། Donc bonjour, mon nom est Marc, je suis ཀེབ་ཊེན་གཅིག་ལ་ཡོད་དེ། responsable pour les 30 prochaines minutes de votre vie. Donc bienvenue sur le Titanic 2. On fera le tour aussi en français, hein. Il y a des Français à bord. འདེམས་ཀ་ཕྱིན་ན་ནི་ང་ཧ་གོ་མེད་ལ་སོ། སོ་སོ་འགན་འཁྱེར་རེད་ཟེར་རེད། Yeah, perfect. So English, French and Dutch. Français, anglais et néerlandais, Nederlandstalig. ཨོ་ཁེ། ད་ཁོ་དབྱིན་ཇིའི་སྐད་ That's okay for everybody? Yeah. ཧྥ་རན་སྐད་པའི་སྐད་འདུག་ཌཆ་སྐད་པའི་སྐད་འདུག་ཁོ་སྐད་གསུམ་ཆ་སྐད་འདུག་ཡིན་ན་འདེམས་ན་སོ་སོའི་ཤི་ན་ལྡོག་སྐྱོན་རེད་ལ་སོ། ཁོ་འགན་འཁྱེར་མེད་ལ་སོང་ལྷན་རྒྱས་ཚོ། དེ་ལའིབ་ཇེ་ཀེ་ཊི་ཁོ་མིན་ད་ལོ་ལྷན་རྒྱས་ཚོ། རྒྱག་གཉིས་ཀྱི་མ་བཞག་སོང་ཟླ་བ་དང་མ་མ་གཉིས། ཟུར་ལ་དེའི་ལ་ས་དེ་ཅུ་མ་ཀེབ་ཊེན་གྱི་བེ་ལེན་སི་ཡོང་མ་ལ་ས། Okay, here we go ལ་ས། ད་འདི་མི་ག་འདྲ་མང་པོ་ལན་ཁྲིད་འདུག་ཞུ་ཡ་འདི། དྲག་ན་ཕ་ཡུལ་འདི་དྲན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ འདི་ཅར་ཆི་རེད་ཤག་འདི་ཅར་ཆི་དེ་ལ་སྒྲུབ་འདུག་ཡིན་ན་ད་ལྟ་ཁོ་ཌཆ་སྐད་རྒྱག་དེ་ཞིག་འགོ་ཚུགས་མི་འདུག་ར། ག་རེ་ལ་ཡི་འགོ་ཚུགས་མི་འདུག་ད་དེ་དེ་གྲུ་གཟིངས་རྡོག་རྩ་ཞིག་མི་ཚང་མ་དེ་ཞིག་ད་དེ་ན་འདི་རུ་རྡོ་རྗེ་གླིང་གི་ཚོ་Verkoop van Rutte. Basismateriaal dat gebruikt werd om bier te brouwen in het verleden. ཨོ་འདི་ཊའི་ཊེ་ནིག་གྲུ་གཟིངས་མི་ཚང་མ་འདེམས་ཚར་ཤག་གྲུ་གཟིངས་11ལྷག་ཤག་དེ། Bridges of the city of Maastricht. Have a look at your right and you will see how impressive this tower really is. ད་འདི་ལ་འདི་ལ་སྒྲུབ་ཞིག་ཡོད་དེ། Right side. La ville qu'on voit les Maastricht ici. Regardez votre droite. དེ་ཅིང་ཅི་སྤུ་གུ་ཡོད་དེ་སྙིང་རྗེ་ཚོང་ཁང་ནང་ད་ཤི་ལ་ཡིན། ཚོང་ཁང་ནང་ད་ཤག་ལས་ཁོ་གར་ཕྱིན་གང་ཤེས། ཁོ་ཉི་མ་སྡུག་ཅག་བཏང་ཡིན་ད་ཚོང་ཁང་ནང་ད་ཤི་དེ། Een van de meest pittoreske plaatsen van de wereld. ཨོ་ལགས་སོ། འདི་ཅར་ཆི། འདི་ཅར་ཆི་དེ་ལ་སྒྲུང་ཞིག་འདུག་ཨ་ལས། འདི་ཁང་པ་འདི་ལ་སྒྲུང་འདུག་སི་ཉི་མ། ཨ་ནི་དམག་ཆེན་གཉིས་པ་ལངས་དུས་ཙམ་པ་དབྱིན་ཇི་མང་པོ་ཆོས་བྱེད་ག་སླེབས་རེད་ཟེར། ཡིན་ན་དམག་ཆེན་མཚམས་བཞག་ཡོད་མ་རེད་ཟེར། མི་བསད་དགོས་བསད་རེད་ཟེར། ཨ་ནི་ཆོས་བྱེད་ག་ཕྱིན་རེད་ཟེར། ལྷན་རྒྱས་ཚོ་སྒྲུང་འདི་རེད་ཤག་འདི་ཁང་པ་འདི་ཉི་མ་དབྱིན་ཇི་དཔོན་པོ་བསྡད་ཡོད་རེད་ཟེར། ད་ཁོ་གང་ཞིག་ག་རེ་སྐད་རྒྱན་ཅིག་རྒྱལ་རྒྱལ་འདུག་གོ། ཨོ། And once past the next bridge on your right hand side, St. John's Hospital, St. John down here. ཨོ་འདི་ཁང་པ་མཐོང་འདུག་ལྷན་རྒྱས་ཚོ། འདི་ཁང་པ་འདི་མ་སྨན་ཁང་རེད་ཟེར་ད་ཁོང་ཚོས། Passé le pont à votre droite, vous avez l'ancien hôpital Saint-Jean, fondé durant les années 1200. Elle a servi la ville de Bruges pour plus de 850 ans. Finalement, ཉི་མ་སྨན་ཁང་ད་ལྟ་མགྲོན་ཁང་རེད་ལ། ཁོ་ཧྥ་རན་སི་དེ་ཁེ་ན་ཌ་ཡི་ཧྥ་རན་སི་དེ་ཡིན་ཟེར། ད་ཅིག་འཛུལ་སྟེང་གི་ཚ་སི་ཡ་ལོ། Kijk naar de prachtige zaal daar. Je ziet de superbe parure. གངས་དཀར་ཤེལ་གྱི་གཤོག་པ་སྤང་རྒྱན་མེད་འདོད་ལེ། ཉི་ཟླ་ད་ཙམ་ལ་ཉམས་སུ་སྐྱེལ་བ་ཡང་འགྲོ་ལེ། ད་ལས་ཀྱི་ཚིག་ལ་དེ་ཁྱིམ་ཉུང་ཞུ་འདུག་ལེ། In front of us, you've got the Lock House, devant nous, la maison d'écluse, la Sluishuis. It's managing the water level in the city. ཉི་མ་བཀྲ་ཤིས་སྐྱིད་ཞུ་དེ་ཤི། Behind the Lock House, ད་འདི་རྫོགས་ཤིག་ཁོ་ར། la maison d'écluse de Damour, hier de Sluishuis, དེ་ཞུ་མང་པོ་ཞིག་དེ་ཕྱི་ལོགས་ཐོན་སྙིང་རྗེ་འོ་མ་ཀྲན་ཁབ་ཉི་མ་ཀྲན། ཉི་མ་ཀྲན་དེ་དུས་ཆེ་ལ་ངེས་རེད། ད་སྒོ་ར་རྫོགས་ཤག་ད་སྒོ་ར་ཡར་འགྲོ་ཡར་བྱུང་སྟེ། སྤོ་རོ་འདུག་ངང་པ་འདུག་ཚང་མ་ཆགས་ཏེ་འཆམ་པོ་འདུག་ད་འདི་ག་འདི་ག་རེ་ལབ་དགོས་རེད་ཟེར་ན་ཚང་མ་མཐུན་པོ་བྱས་བསྡད་དགོས་ཡོད་ལབ་དགོས་རེད་ཟེར་ཏེ། བྱ་ཚང་མ་བསྡད་ཤག་ཨོ་ལགས་སོ་ཡ། ད་རྫོགས་སོང་སྟེ། On your right hand side, that's the local brewery. That's where they brew the beers in Brussels. ཚང་མ། དེ་མཐོང་གོ་དེ་ངང་པ་ནི་ག་འདྲས་དེ་སྙིང་རྗེ་མོ་དེ། ངེད་ཚོ། འདི་ས་ཆ་བུ་རུ་ཤ་ལས་དེ་འདུག་བུ་རུ་ཤ་ལས་གྲུ་གཟིངས་མི་རེ་ལ་སྒོར་མོ་12་12་རེ་ཞིག་གྲུ་གཟིངས་འདུག་ཡག་པོ་འདུག་ཆ་མེད་ལ། ང་ཚོ་པི་ཀེ་ཤུ་ཊིང་བྱེད་ས་དེ་ག་རང་རེད་ཤག་ཆེད་ལས་ངེད་ཚོ། And if you want, you can climb about 366 steps to reach the top. On top of the tower, you will be exhausted, of course, but once there, you have a very nice view of the city and also the surroundings. Super vue ici sur la tour de Beffroi, une ancienne tour de garde qui fait à peu près 83 mètres de haut. 366 marches pour arriver tout à fait en haut. Une fois en haut, vous avez superbe vue sur la ville de Bruges. En dat hier het prachtige zicht op de Bouwtoren, nou de Wachttoren, nog weer 366 treden om boven aan te komen. Eenmaal boven, prachtig zicht op Brugge en de omgeving. It also belfry about 37 blocks. དེ་ལ་ཡར་ཞོན་ས་དེ་ལ། ཨོ་ལ་ལ་དེ་ལ། ཨོ་དེ་གར་ཐོག་ས། ཨོ་དེ་དེ་དེ་ས། དེ་ང་ཚོ་ཕ་ཡོད། དེ་ང་ཚོ་དེ་ས་དེ་མི་མང་དེ་ས་ཡིན་ས་རེད་ཚང་མ་དོ། དེ་ནས་ད་སྟོང་པ་རུ་ཟེར། ཨོ་དེ་ཡིན་ས་ར། ལ་ང་ཏག་ཏག་ཁྱེད་ཁོ་ར་ཁོ་ཡིན་རུང་དེ། ད་དེ་ཟིག་སོ། ད་གྲུ་གཟིངས་ནི་ཚ་ཚ་ལེན་གྱི་ཚོ་ད་མི་འཛེམ་ཞིག་འདུག་ད་བ་ཏག་ལ་ཤོར་ཤོར་ཤི་ང་དང་འགྲོ་དུས་ཡོད། ཨ་ནི་ཉི་མ་དེ་བཙན་དབང་ཞུ་བཏང་ཟེར་ད་སྡུག་པོ་ཡོད་བཏང་སོང་དེ་འགྲོ་དུས་ཡོད། ཨོ་ལ་ཟེར། ད་མི་འཛེམ་ལེན་པ་དེ་དངོས་གནས་ཁོ་རང་ཉི་མ་ཉི་མ་བཏང་བཏང་ཞིག་དེ། མི་ཡིན་དེ་མ་ཉག་ར་དེ་ག་རྡོ་རྒྱུག་ཆུ་དབང་ཤ་སེ་ཧོར་ཟེར། འདི་བོར་སྦྱིན་པ་བསྡམས་ར། ད་ད་ཉི་མ་ཉི་མ་དབུ་མའི་བཏང་སྟངས་འདྲ་ཞིག་ད། ཆུ་གསུམ་ཞིག་ནང་དེ། ཉི་མ་དེ་ཚོ་བོར་དབུ་གནས་ད་ཉི་མ། ཉེ་བ་འདྲ་བཏང་བོར་ད་མི་ལ་ད་ཉི་མ་བཙོན་པ་དེ་ཚོ། དེ་ཆུ་ཚ་བོ་གི་རླུང་ཤ་ནས་འདྲ། ཆུ་ཚོར་མི་དམྱལ་བ་རེད་ཟེར་འདུག་རྒྱ་མིའི་སྲིད་ཇུས་འདི་རེད་ད། རྒྱ་མིའི་སྲིད་ཇུས་དེ་དེ། ཆུ་ཚ་བོ་བཏང་ར་བ་ལ་མི་བླུགས། འདི་རེད་དེ། སི་ཏི་ལ་འདི་ཡང་ཡང་སེམས་པ་སྐྱོ་བོ་ཅིག་ཡོང་འདི། མེ་བཏང་ར་བ་ལ་མི་དེ་དེ། མི་གསོན་པོ་བ་ལ་མི་ཤ་ནི། འདི་མ་རེད་ཟེར་ཡང་ཤིང་ཆུ་ཞིག་མ་རེད་སེམས་པ་སྐྱོ་ཅིག་མི་ད་དེ། དེ་ཚང་མ་ད་སྔོན་མ་བཙོན་པ་ཡི་དག་ས་ཞིག་ཕ་ཡུལ་དེ་ལ་རྐུབ་བཀྱག་ཨེ་འདྲ་ཞིག་བ་ཚང་མ་བཅག་དང་། དེ་ལ་ཅི་ཡོད་པ་ལ་ཅི་ཟེར་ད་ཧ་འདའི་ཆུ་བོ་ར་འདི་རུ་དེ་ཚོ་ཚེ་ཡི་མ་བྱིན་དུ་འདུག་རེ་ཞིག་དེ་འདྲ་ཆུ་བོ་སྟེ། དེ་ལ་ལྕགས་འདི་བཏགས་རོགས་དེ། མ་གོ་མི་འདུག་ཡ། མ་གོ་ཡ་མེད་ཡ་གོ་མེད་འདི་ཉི་མ་ཉི་མ་འདི་བཞག་ཚུལ་བོད་འགྲོ་སུས་ཞུ་ན་ད། སེམས་པ་སྐྱོ་བོ་རེ་ཞིག་མི་དེ་ཚོ་ཚང་མ་སྔོན་མ་དངོས་གནས་བྱུང་རྒྱུ་དང་བཙོན་པ་ལ་སྔོན་མ་དངོས་གནས་དང་མི་ཚེ་མོ་འདི་འདྲ་ཞིག་ནང་འཛུལ་ཡིན་པ་ང་ཚོ། ད་ལྟ་ཨེ་འདི་བཏང་ཤག་དེ་ཚང་མ་ཉེས་པ་ཕོག་པའི་ཆེ་ཆུང་རེ་ཞིག་དང་ཉེས་པ་ཆེ་ཆུང་ཕོག་པའི། ཁྲིད་བྱེད་དོན་དུ་སྟོན་ན་སྟོན་ཚུལ་མི་འདུག་ཡ། ད་དེ་འགྲེལ་བཤད་ཚང་མ་རྒྱག་བཞིན་ནས་སྟོན་ན་སྟོན་ཚུལ་མི་འདུག་རིང་པོ་ཆགས་རེ་ཞིག་དང་ཉིན་དུ། འདི་དང་སྟོན་པ་བ་ལ་མེད་པར་འདི། འདི་བཏང་ད་ལྟ། འདི་ཡང་ཁྱོད་ཚོ་སྦེལ་ཇམ་རུ་ཇི་ལ་སླེབས་ཡོད་ན་ནི་མིའུ་ཛེམ་འདི་ལྟ་ན་ཡ་ར་འགྲེལ་བཤད་ཡག་པོ་རྒྱག་ཤག་ལྷན་རྒྱས་ཚོ། འདི་ཡག་པོ་བསྡད་འདུག་ད་ལྟ་འདི་བཏང་སྐད་ལ་ཁོང་ཚོ། ད་ལྟ། འདི་ད། འདི་སི་དེ། མགོ་ལ་ལྕགས་འདི་གར་ར། མགོ་ལ་ལྕགས་འདི་གར་ཊའིཊ་བཏང་སྟེ། The head curse was widely used during the most of the Middle Ages, especially during the kind of Inquisition. འགྲེལ་ཚང་མ་འདིར་ཁྲིད་ཤོག་ལྷན་རྒྱས་ཚོ་ཡིན་ན་ད་ཀློག་དེ་ནི་དུས་ཚོད་ཡོད་དགོས་རེད་ད། མི་མགོ་བོ་འདི་འདྲར་མགོ་ན་དེ་ཡོད་དུ་མི་སྲིད་ད་མི་སེམས་པ་སྐྱོ་པོ་འདུག་གི། དེ་ལྕགས་འདི་མགོ་འདི་པ་བླུགས་ལྕགས་འདི་བསྡམས། ཨེ་འདྲ་བྱས་ནས་བསད་འདུག་ལྷན་རྒྱས་ཚོ་ཉི་མ་མི། འདི་ཡིན་ན་མགོ་གཏུབ་ས་ཞིག་དང་མི་འདི་ཉེ་བ་དེ་མགོ་གཏུབ་པ་དེ། ཨེ་འདྲ་ཞིག་མ་ཞིག་དེ། ཉི་མ་ཧྥ་རན་སི་གི་རྒྱལ་པོ། རྒྱལ་པོ་སེར་ལི་དང་མི་མང་མགོ་བཅད་ནས་ཨེ་འདྲ་བསད་ཡིན་གྱི་རེད་ད་ལྟ། ལྷན་རྒྱས་ཚོ་ད། ཉི་མ་ཉེ་བ་ཨེ་འདྲ་བཏང་གི་ད་ལྟ་ཞེ་ན་ཚ་ད། ཨེ་འདྲ་ཚ་ཤ་ར། ད་ལྟ། འདི་དེ་ཚོ་ཚང་མ་ད་ལྟ་སྐེ་ལ་ཨེ་འདྲ་གཡོག་ར་རྒྱལ་པོ་ཆེན་པོ་རེད་ཟེར་མི་ཡོད། ད་དེ་ད་ལག་ཆ་ཨེ་འདྲ་ཞིག་དེ། ད་དེ་བོག་རི་རོ་ན་བདག་རོ་ཚང་མ་གཏུམ་རོ་ནི་གུ་ཅི་ཅེ་རྒྱ་མེ་འདྲ་ཉེ་བ་འདྲ་བཏང་ད། འགྲེལ་བཤད་ཚང་མ་འདུག་ད་ལྷན་རྒྱས་འདི་ག་ལ་ད་ཡིན་ན་ཀློག་བསྡད་ན་ཡོད་དགོས་རེད་ཞིག་ད་ལྷན་རྒྱས་ཚོ་ལ། འདི་ལག་ཆ་དེ་ཚོ་ཞིག་ད་མི་ཉེ་བ་བཏང་ཡག་གི་ལག་ཆ། ད་ད། ཉེ་བ་བཏང་ཡག་ལག་ཆ་ཞེ་ན་ཚ་བོ་འདྲ་འདུག་ལྷན་རྒྱས་ཚོ་ད། ཏེ་ཅ་ཤ་རེད་དང་མི་འདུག་འདི་ཏེ་ཅ་ཤ་རེད། ཏེ་ཅ་ཤ་རེད་ག་འདྲ་ཞེ་ན་ཚ་བོ་འདུག་ད། འདི་ལྟར་ཏེ་ཅ། འདི་མར་འདི་རྐང་པ་བ་འདམ་གོར་ལྕགས་ནང་བླུགས་ར་ཏོ་རྐང་པ་བཙིར་གོར་དེ། འདི་དང་། འདི་བཙིར་ནས་བཞག་པ་ད་ཁོང་ཚོ་དེ། ཞེ་ན་ད། ཉེ་བ་འདི་སྡུག་ཅག་བཏང་གོར་ད་ད། ཧེང་གི་སི་དེ། འདི་མགོ་གཏུམ་རོ། མི་འཇམ། གཉིས་ས་ད་སེམས་པ་ཞུ་སྐྱོ་ཤ་ད་ཉེ་མ་མི་ལ་ག་ཚོད་ཉེ་བ་ཞེ་ན་ཚོ་བཏང་གོར་ར། འོན་ཏེ་རེད། ད་འདི་ནས་ཤེས་ད་བོད་ལ་བྱུང་གོར་ར་རྒྱ་ནག་གི། བོད་མི་ལ་སྡུག་པོ་བཏང་གོར་ར་ད་འོན་ཏེ་ཨེ་འདྲ་རང་ར་ད་འདི་ད། འོ་འདི་ད་ངའི་བཟའ་ཟླ་ཚོར་བ་ཞུ་སྐྱེ་ཤག་ལས་མོ་ར་སེམས་པ་ཞུ་སྐྱོ་ཤག་ཅིང་སྐྱོ་སྣང་བྱུང་ཤག་ལྷན་རྒྱས་ཚོ། འོ་འདི་རེ་རེ་ཤག་ད་ཡ། ཁྱེད་ར་དེ་བྱམས་པ་གི་འཚོ་བ་ལྟ་གི་ལ་ཟིན་ན་སྙིང་རྗེ་སྙེ་མ་མི་ཡོད་ར། སྙེ་མ་མི་ཡོད་འདི་ད་འོ་དེ། ཨེ་འདི་ན་ཡོད་དེ། འདི་ན་ད་འདི། སྐེ་ཨེ་འདི་ད་ར་ལག་པ་གཉིས་ཨེ་འདི་ད་འོ་དུ་ར། ཨེ་འདི། ཉི་མ་ཉི་མ་ཨེ་འདི་ཤར། འདི་ནང་ལོགས་འོ་འདི་ད་སྤྲོ་སྐྱོར་ར་ཞིག་མི་སེམས། ཉི་མ་བཙོན་པ་ལ་ད། ཉི་མ་བཙོན་པ་ལ་ཉེ་བ་ག་འདྲ་བཏང་ངེས་འོང་འདིར་ཞིག་དེ་བར་དུ་མི་འཇམ། ཨེ་ནི་ཉི་མ་ཉི་མ་ཤའོ་ད་ག་འདྲ་མྱང་གིར་ད་འོ་དུ་སུམ། དགུ་ཅེ་ཅེ་སྐེད་པ་ནས་ཡོད་དུ་ལག་པ་ནས་མཇིང་པ་ནས་ཡོད་དུ་རོ། ཨེ་ནི་ཤིང་སེ་ཧོར་སེ་མི་ད། ང་ཚོ་འོ་འདྲ་དུ། ཨེ་འདྲ་རེ་ཤ་ལེན་གི་སོ་ང་ད་ལ་སྐར་མ་5་དེ་བ་ལ་སྐེད་པ་ཨེ་འདྲ་ན་སོང་། ང་ལ་འགྲོ།